ཟབ་མོ་ལམ་གྱི་རིམ་པ་དེ་སངས་རྒྱས་སུ། སངས་རྒྱས་ས་ལ་བགྲོད་ནུས་པ་དེ་ག་ཐག་ཆོད། སྟོང་པ་ཉིད་རྟོགས་པའི་བློ་ཁོ་རང་ངོ་བོ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད་བ། མིག་ཐིག་ནེ་རུ་བསྟན་ཡས་ཁོ་དང་སྟོང་པ་ཉིད་རྟོགས་པའི་བློ། ཡིན་ནའང་བློ་ལ་ཕར་བློ་རྒྱ་ཆེ་ཆུང་གི་ཕར་གང་ཟག་རང་ཉིད་དེ་ནི་དགྱེས་མི་དགྱེས་ཟེར་ཡས་དེ་གང་ཡིན་ན། ཐེག་དམན་གྱི་གང་ཟག་སྟོང་པ་ཉིད་ཀྱི་དོན་ལ་བློ་དགྱེས་པ་མ་རེད། ཐེག་ཆེན་གྱི་གང་ཟག་བློ་དགྱེས་པ་རེད། བློ་དགྱེས་མི་དགྱེས་ཀྱི་གནས་ཚུལ་དེ་ག་རེ་ཟེར་ན། ཐེག་དམན་གྱི་གང་ཟག་གིས་སྟོང་པ་ཉིད་ཀྱི་དོན་གཞི་གཅིག་གི་སྟེང་དུ་སྟོང་ཉིད་རྟོགས་པ་དེའི་ཚེ་ན་དེ་ཙམ་གྱིས་ད་ངན་འགྲོ་མ་ལུས་སྤོང་བ་དེ་འགྲིག་གི་ཡོད་པ། ཁོས་ཅིག་གཞི་གཞན་གྱི་སྟེང་དུ་བདེན་པ་ཡོད་མེད་བློ་ཁ་ཕྱོགས་ནས་སྔར་གྱི་རིགས་པ་དེའི་རྣམ་གྲངས་དུ་མའི་སྒོ་ནས་རྒྱུ་མཚན་དེ་ཚོ་བསམ་གྱི་ཡོད་མེད། ཐེག་དམན་གང་ཟག་གིས་སྟོང་པ་ཉིད་ཀྱི་དོན་ལ། ཐེག་ཆེན་གྱི་གང་ཟག་གིས་གཞི་གཅིག་གི་སྟེང་དུ་སྟོང་ཉིད་རྟོགས་ཡོང་ག་ལ་ཨ་ནི་རེ་བ། གཞི་གཞན་གྱི་སྟེང་དུ་ཡང་དེ་ནི་གང་ཟག་བདེན་པ་ཡོད་མེད་བློ་ཁ། བདེན་པ་ཡོད་དང་མེད་བློ་ཁ་ཕྱོགས་ནས་དེ་ནི་སྔར་གྱི་རིགས་པ་དེའི་སྟེང་ནས་ད་རིགས་པའི་རྣམ་གྲངས་མང་པོའི་སྟེང་ནས་ད་སྟོང་པ་ཉིད་ཀྱི་དོན་ལ་བློ་དགྱེས་པ་དེ་ཡོང་གི་ཡོད། དེ་ཡི་ཕྱིར་ད་ཐེག་པ་ཆེན་པོའི་གང་ཟག་དང་ཐེག་དམན་གང་ཟག་ཡིན་ན་བློ་དགྱེས་མི་དགྱེས། སྟོང་ཉིད་ཀྱི་དོན་ལ་བློ་དགྱེས་མི་དགྱེས་ཁྱད་པར་བ་དེ་རེད་ད། ཧ་ཅང་མིའི་བསམ་བློ་ལ། བསམ་བློ་གཞན་མི་གཏོང་གི་ཡོད་མ་རེད། སྟོང་ཉིད་གཞི་གཅིག་གི་སྟེང་དུ་རྟོགས་ཡོང་ག་ལ། གཞི་གཞན་གྱི་སྟེང་དུ་རྣམ་གྲངས་དུ་མའི་སྒོ་ནས་བསམ་བློ་དེ་འགེལ་གི། སྟོང་པ་ཉིད་རྟོགས་པའི་བློ་ད་ག་རང་གིས་བདེན་འཛིན་མ་ལུས་པ་སྤོང་ཆོག་གི་ཡོད། དེ་ཙམ་གྱིས་འགྲིག་གི་ཡོད། དེའི་རྗེས་རིགས་པ་རྣམ་གྲངས་གཞན་གྱི་སྒོ་ནས་རྒྱས་པར་དཔྱད་ཆོག་གི་ཡོད། དཔྱད་གི་ཡོད་མ་རེད། ད་བསམ་བློ་དང་འདྲ་ཞིང་རྒྱ་ཆེན་གཏོང་གི་ཡོད་མ་རེད། དེ་མེད་བློ་གཏོང་བ་གང་ཡིན་ཟེར་ན་ཕྱོགས་གཅིག་ནི། རེ་བ་ཟིན་གྱི་ཆ་ཡི་ཐབས་ཀྱི་ཆ་དེ་ཚོའི་ཆ་ནས་ཡོད་ཡིན་གྱི་རེད་ད། བློ་དགྱེས་མི་དགྱེས་པ་དེ་རེད་བ། ད་ཁོ་ལ་ཧ་ཅང་དོགས་པ་དེ་ཡོང་སྲིད་ཡིན་རེད་བ། ཐེག་དམན་གྱི་སྡེ་སྣོད་སྐབས་སུ་ཟབ་མོ་ལམ་གྱི་རིམ་པ་སྟོན་པ། སྟོང་ཉིད་རྟོགས་པའི་བློ་ཁོ་རང་ངོ་བོ་ལ་ཐེག་དམན་གྱི་སྟོང་པ་ཉིད་གཞི་གཅིག་གི་སྟེང་སྟོང་ཉིད་རྟོགས་པ་དང་ཐེག་ཆེན་གྱི་སྟོང་ཉིད་རྟོགས་པའི་སྟོང་ཉིད་རྟོགས་པའི་བློ་གཉིས་ཡོང་དེ་བློ་ངོ་བོ་ལ་ཁྱད་པར་མི་འདུག་བ། ཡིན་ནའང་བློ་ཁོ་རང་ལ་ཟིན་གྱི་ཆ་ནས། བློ་ལ་ད་ཁྱད་པར་ཆེན་པོ་ཡོད་རེད། ཁོ་ཁོ་རང་གི་སོང་ནས་ཐབས་ཀྱི་ཆ་དེ་ལ་དེ་ཡང་མ་བསྟན་པ་ཡིན་ཙང་ཨ་ནི་ཐབས་དང་བྲལ་བ་གི་ཡིན་པའི་ཚོད་དང་རེད། ཐབས་ཁོ་ཐབས་མེད་བསྟན་ཡོད་མ་རེད་བ། མ་བསྟན་པ་ཡིན་ཙང་ཁོ་ཚོ་བློ་གྲོས་ཆ་ནས་རྒྱས་པ་ཡོང་གི་ཡོད། སྟོང་ཉིད་དོན་ལ་བློ་རྒྱས་མི་རྒྱས། ཉམས་ལེན་གྱི་སྐབས་ལ་ཡང་ཁོ་རང་ཚོ་ཐབས་ཤེས་གཉིས་པོ་དེ་ཟུང་འབྲེལ་བྱས་ནས་ཉམས་སུ་ལེན་མེད་པ་ཡིན་ཙང་། དེ་ཐེག་པ་ཆེན་པོ་ལ་ཡོད་པ་ཆེ། ཐེག་དམན་ལ་མེད་པ་ཡིན་ཙང་། ཐེག་དམན་ལ་དེ་མེད་པ་ཡིན་ཙང་ད་བློ་དེ་རྒྱས་པ་སྟོང་པ་ཉིད་དོན་ལ་བློ་མི་རྒྱས་པ། དེ་ཡིན་ན་དབུ་མའི་སྤྱི་དོན་ལ་ཡོད་རེད། དབུ་མའི་སྤྱི་དོན་མ་རེད་པ་ཡིན་པ་ཡིན་ད། རྒྱས་མི་རྒྱས་དེ། རིགས་པ་དེའི་སྟེང་ནས་དེ་ནི་ཕར་བསམ་ཁྱོད་མི་ཐུབ། བློ་རྒྱས་མི་རྒྱས་ཟེར་བ། ཐེག་དམན་དེ་ལ་ཁྱད་པར་སྟོན་ཡོང་། ཐེག་ཆེན་དེ་ལ་ཁྱད་པར་སྟོན་ཡོང་། དགོས་པ་དེ་དགོས་པ་གཉིས་ཡོད་ན། བློ་གྲོས་རྒྱས་མི་རྒྱས་ནི་དེ། སྤྱིར་བཏང་ཡིན་ད་ཆོས་ཀྱི་བདག་མེད་རྫོགས་པར་སྒོམ་མ་སྒོམ་ན་རྫོགས་པར་སྒོམ་མ་སྒོམ་དེ་ཡང་འཇུག་གི་འགྲེལ་བཤད་རང་གི་ཚིག་གསུང་སྟངས་ངོ་ད་ཧི་འོ་ཉི་མོ་བབ་ས་བ་ཧ་རུ་འབབ་ཀྱི་ཡོད་རེད། དེ་གཞན་གསུང་སྟངས་པས་ཚོ་འདྲ་གི་ཡོད་མ་རེད། ཕ་རུ་གསུང་ག་ལ། ཆོས་ཀྱི་བདག་མེད་རྫོགས་པར་སྒོམ་མ་སྒོམ་ཟེར་མཁན་དེ་ཡིན་ད། གང་ཟག་གི་བདག་མེད་རྫོགས་པར་སྒོམ་ཚུལ་ལ་སྒོམ་པ་དེ་གང་ཡིན་ན། རེད་པ། ཉོན་སྒྲིབ་ཀྱི་གཉེན་པོར་རྫོགས་པ་སྒོམ་ཀྱང་། རེད་པ། ཤེས་སྒྲིབ་ཀྱི་གཉེན་པོར་སྒོམ་པ་མིན་པའི་སྟེང་ནས་སྒྲུབ་པ་གནང་ཡོད་པར་ཐལ། ཡིན་ད་འཇུག་གི་འགྲེལ་བཤད་རང་ལ་དེའི་གནས་ཚུལ་གསུང་གི་ཡོད་མ་རེད། ཡང་རྫོགས་པར་སྒོམ་མ་སྒོམ་དང་རྒྱས་པར་བསྟན་མི་བསྟན་ཟེར་མཁན་དེ་བློ་གྲོས། བསམ་བློ་གཏོང་སྟངས་ཀྱི་སྟངས་ཁོ་རང་རང་ནས་གསུངས་ཁོ་བབ་ས་བ་ད་ཐུར་བབ་གི། ཞེས་ཚིག་ཁོ་རང་གསུང་བ་གནང་སྟངས་ཀྱི་བལྟས་ཚེ་དྲན་པ་ཡིན་ན་རྗེ་རིན་རྗེ་བཙུན་མི་ལ་མིའི་དགོངས་དོན་འོག་ཐུགས་ཅག་ལ་གནང་གི་ཡོད་རེད། ཡིན་ད་འདི་ལ་དཔེར་ན། རྟགས་མ་དེ་དེ་འདྲ་མིན་ད་བསམ་གི་འདུག་འདི་ནི་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་གྱི་ལམ་ཉིད་ཀྱིས་བྱེད་པ་ལམ་ཁོ་ནའི་ཟེར། ཁོ་ཟབ་མོ་ལམ་གྱི་ལམ་གོ་བྱེད། སངས་རྒྱས་སུ་འགྲོ་ནུས་པའི་ཟེར། ཁོས་སྟོང་པ་ཉིད་རྟོགས་པའི་བློ་དེ་ལ་བརྟེན་ནས་སངས་རྒྱས་སུ་འགྲོ་ཡས་དེ་རང་གི་མ་རུ་བསྟན་ཡས། ཟབ་མོ་ལམ་གྱི་ལམ་གྱི་རིམ་པ་ད་ག་རང་གིས་བགྲོད་ནུས་པའི་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ། ད་དེ་གས་ཀྱི་ལོག་རྟོག་དེ་ལས་འདི་རང་གི་རྒྱུད་ལ་ཡོད་ན་མེད་ན། ད་ཁྱོད་མོ་ལོག་རྟོག་སེལ་བ་ལ་གསུངས་ལ། སུ་ཟེར་ན་རིན་ཆེན་ཕྲེང་བའི་གཞུང་དེ། རིན་ཆེན་ཕྲེང་བའི་གཞུང་དེ། ཐེག་དམན་གྱིས་བསྟན་པའི་ཟབ་མོ་ལམ་གྱི་རིམ་པ་དེ་ཡིས་སངས་རྒྱས་ཀྱི་ས་རུ་འགྲོ་ནུས་པའི་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་སྙམ་པའི་ལོག་རྟོག་དེ་སེལ་བ་ལ། ཐེག་དམན་བསྟན་པ་ཐེག་ཆེན་བསྟན་པ་དོན་མེད་དུ་མི་འགྲོ་སྟེ། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་ས་དང་སྨོན་ལམ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་དེ་ཚོ་བསྟན་ཡོད་རེད་ཟེར་གྱི་ནི་དེ། ཐེག་ཆེན་བསྟན་པ་དོན་མེད་ལ་འགྲོ་ཡི་ཡོད་མ་རེད། དེ་ལ་བློ་དེ་ཙམ་གྱིས་དེ་ནི་འགྲིག་གི་ཡོད་མ་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ཟིན་བྱེད་དེ་འདྲ་དགོས་ཀྱི་ཡོད་རེད་གསུངས་ཡོད། དེའི་ལུང་དང་གསུངས་ལ་ཟིན་གྱི་དོ་ཡི་མེད་འདྲ་ཟེར་ནས། ད་འདིའི་འཛམ་གླིང་ཡ། ཁྱེད་ལྟ་ན། ཏག་ཏག་འགྲོ་བ་བཏང་འདུག་དགོས་འདུག་དེ་དབུ་མའི་སྤྱི་དོན་གཞུང་འདི་ད་ཁོ་ཉིན་མོ་གབ་བརྒྱབ་ནས་ད་འབབ་ས་དེ་གཅིག་པ་ལ་འབབ་པ་དེ་སུ་བསམ་བློ་གཏོང་རྒྱུ་རེད་མ་གཏོགས་ཀྱི་ཡོད་ཨ། རེད་བ། ཐེག་དམན་གྱི་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་ཐལ་ཟེར་གྱི་ཡོད་ཟེར་བྱས་ལབ། ད་དང་པོ་དེ་མ་རེད་བ། གཉིས་པ་ཡིན་ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་དེ་མི་འགྲིག་པ། ག་ས་ཐེག་ཆེན་བསྟན་པ་དེ་དོན་མེད་པ་དེ་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་ཡས་ཡིན་ན་ད་ལན་འདེབས་ཐལ་རེད་བ། དེ་ངོ་ཐོག་ཁོ་རང་ལན་འདེབས་ཐལ་རེད་བ། ད་ལན་འདེབས་འདོན་པ་ད་དབུ་མའི་སྤྱི་དོན་ལས་ཐལ་རེད་བ། ཐེག་ཆེན་བསྟན་པ་དེ་དོན་མེད་པར་ཐལ། རེད་བ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཟེར་ནས་དེ་ལན་འདེབས་ཨ་རེད། ལན་ག་རེ་རྒྱག་གི་ཡོད་རེད། དེ་སྐྱོན་ཡོད་མ་རེད། ཐེག་ཆེན་བསྟན་པ་དོན་མེད་དུ་མ་གྲུབ་སྟེ། ཐེག་ཆེན་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་སོགས་པ་དེ་ཚོ་བསྟན་ཡོད་རེད་ཟེར་ལན་འདེབས་ལ་སླ་བ་རེད། རང་ལུགས་དེ་ལན་འདེབས་ལ་སླ་བ་རེད། ཁྱེད་རང་ཚོ་ཡིན་ད་ཁོ་ཧ་མ་སྤྲད་པ་བྱས་འདི་མཉམ་དུ་དེ་ཁོ་རང་མཉམ་དུ་མ་སྤྲད་འགྲིག་མ་འདུག་ང་བསམ་འདི་ཡིན་ད་འགྲོ་མ་ཚར། དེ་ལན་འདེབས་ལ་སླ་བ་རེད་བ་རང་ལུགས། ཁྱེད་རང་ཡིན་ད་ག་ཟེར་ཐེག་ཆེན་བསྟན་པ་དོན་མེད་པ་དེ་ཐེག་དམན་ཐུན་མོང་མ་ཡིན་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཟེར་མཁན་དེ་ཁྱེད་རང་ཐུགས་སུ་ཡིན་ན། དེ་ཁྱེད་རང་ཐེག་ཆེན་བསྟན་པ་དོན་མེད་དུ་འགྲོ་བ་མ་རེད། ཐེག་ཆེན་བསྟན་པ་དེ་ཆོས་ཀྱི་བདག་མེད་ཁོ་ནའི་ཆེད་དུ་བསྟན་པ་མ་རེད། གང་ཟེར་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་སོགས་པ་དེ་རྣམས་ཐེག་དམན་གྱི་སྡེ་སྣོད་ལ་མ་བསྟན་པ་ཞིག་དེར་བསྟན་པ་རེད་ཟེར། ད་ཁུངས་མགོ་ལ་རིན་ཆེན་ཕྲེང་བ་དྲངས་ནས་གྲུབ་ཡོད་པ་རེད། ང་རང་ཡིན་ད། ང་ད་སོང་འདི་རིན་ཆེན་ཕྲེང་བ་ཡིན། ངས་སུ་སྒྲུབ་པ་ཞེས་ཁས་ལེན་གནང་གི་ཨེ་ཡོད་བསམ་ནས་ཁས་ལེན་གནང་གི་ཡོད་མ་རེད་བསམ་གི། ག་འདྲས་ཟེར། ཐ་མལ་ནས་སྡེ་སྣོད་ལས་བཤད་པའི་ད་ཅིག་ཆོས་ཀྱི་བདག་མེད་གསུངས་ཡོད་རེད་པ། ཆོས་ཀྱི་བདག་མེད་གསུངས་པའི་ལམ་དེ་ཁོ་ན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ས་ལ་བགྲོད་ནུས་པ་དེ་སངས་རྒྱས་ད་ཁས་ལེན་གྱི་ཡོད་མ་རེད་བསམ་གི། དེ་ཁས་ལེན་མ་རེད། ཁས་ལེན་གྱི་མ་རེད་པ། དེ་ཁས་ལེན་གྱི་མ་རེད་པ། ཨ་ནི་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ཁས་ལེན་གྱི་ཡོད་ན་མེད་ན། དེ་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་ཡོད་མ་རེད་པ། ཟབ་མོ་ལམ་གྱི་ཡིན་ད་ཕ་ཆོས་མི་རྩོད་པ་དང་པོ་དེ་ལ་དེ་ཡོད་རེད། ཟབ་མོ་ལམ་གྱི། འདིས་ནི་ཐེག་དམན་གྱི་སྡེ་སྣོད་ལས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སི་སར་བགྲོད་ནུས་པའི་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་དེ་བསལ་བ་ལ་ཐིམ་གསུངས་སོ་གསུངས་ལ་ཞེས་པ་རེད། འདི་ནི་ཟེར་བའི་རིན་ཆེན་ཕྲེང་བའི་གཞུང་འདི་ལོག་རྟོག་དེ་བསལ་བ་ལ། དེ་ལྟ་བུའི་ལོག་རྟོག་དེ་ད་ལས་འདི་རང་གི་རྒྱུད་ཀྱི་ལོག་རྟོག་བཞག་མི་དགོས་རེད། ཆགས་ན་ཁྲིད་དེ་རེད་བ། ཁོ་ག་རེ་ཟེར་ན་འགའ་ཞིག་ལ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད་བ། མི་ཡི་ཁ་ཟེར། ཟབ་མོ་ལམ་གྱི་རིམ་པ་དེ་མ་རུ་བསྟན་པ་ཡིན་ཙང་ག་ཟེར་ན། ཐེག་ཆེན་གཞན་དགོས་ཀྱི་མི་འདུག་ཟབ་མོ་ལམ་གྱི་རིམ་པ་དེ་སངས་རྒྱས་ས་ལ་བགྲོད་ནུས་ཀྱི་རེད། དེ་ཙམ་ནུས་ཀྱི་འདུག་ཟེར་ཡ་དེ་འགྲིག་གི་ཡོད་མ་རེད། དེ་ཡིས་མི་ཚད་པ་ངེས་པར་དུ་སངས་རྒྱས་ས་ལ་འགྲོ་བ་ལ་ཐབས་ཀྱི་ཆ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་ལ་བརྟེན་དགོས་རེད་ཟེར། དེའི་ལོག་རྟོག་དེ་སེལ་བ་ལ་ཨ་ནི། ཐེག་ཆེན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ་ཞེས། འདི་ལྟར་དེ་རིན་ཆེན་ཕྲེང་བའི་གཞུང་དེ་རིགས་ལས་འདི་རང་གི་ལོག་རྟོག་ལ་མ་སྦྱར་ན་དེ་འགྲིག་རེད་བ། དེ་ཡི་མཚམས་དེ་ནི་ཁྱེད་ལྟ་ན་ཐེག་ཆེན་ནི་ཆོས་ཀྱི་བདག་མེད་གསུངས་པས། ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཅེས་གསུང་དགོས་པ་ལ། དེ་མ་གསུངས་པར་རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཞེས་པའོ་གསུངས་པ་རེད་བ། འདི་དང་བསྟུན་ནས་ཁོ་ཏག་ཏག་ཧ་འགྲོ་བ་ཞིག་དགོས་རེད། འདིའི་དགོངས་པ་དང་བསྟུན་ནས། ཁོ་ཧ་གྱི་བ་རུ་དབྱེ་ནས་བཞག་ནས་ཕྱི་དང་ཧ་རུ་ལན་འདེབས་ལ་ལན་གྱི་ཏག་ཏག་འགྲོ་བ་བཟོས་ན་དེ་ཡོང་གི་རེད། དབུ་མའི་སྤྱི་དོན་ཁོ་ན་ཞིག་བརྒྱབ་སོང་ན་ཁོ་ཏག་ཏག་འགྲོ་གི་རེད། འགྲོ་གི་རེད་བ། ཡིན་དུས་གཞུང་འདི། འོ་དེ་ ཐ་མལ་གྱི་གཞུང་ན་གསུངས་ཡོད་པ་རེད་དེ། དེ་ཞེ་དྲག་གི་ཤིན་ཏུ་ཉུང་ཤས་ཤིག་གི་ཐོག་ནས་མ་གཏོགས་གསུངས་ཡོད་པ་མ་རེད། ཉུང་ཉུང་བྱས་ནས། ཐེག་དམན་ཡིན་དེ་ལ་ཨ་ནི་ཉུང་ཉུང་གི་ག་གསུངས་རེད། ད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བལྟས་ན་མ་ཐུབ་པ་བྱས་ནས་ཉུང་ཤས་ཤིག་ནས་གསུངས་པ་གི་ལམ་དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་མ་རེད་ཟེར་ནས་འགྲོ་ཐུབ་ག་གསུངས་རེད། ད་ཐུབ་མ་རེད་ཟེར་ནས་གསུངས་ཡོད་ཡིན་པ་ལ། དེ་མ་གསུངས་པ་བྱས་ནས་རྒྱ་ཆེ་བའི་ཕྱོགས་གཞན་གསུངས་པ་རེད་ཟེར་བསྟན་པ་དེ་ཤེས་པ་ལ་འགྲིག་གི་མི་འདུག་ཟེར་གྱི་དེ། སངས་རྒྱས་བསྐྱངས་ཀྱི་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པ་དེ་བཤད་པ་དེ་དོན་དག་སྙིང་པོ་དེ། ད་བཤད་པ་དེ་ལ་འགྲིག་གི་མི་འདུག་ཟེར་གྱི་དེ་ད་ཏན་ཏན་ལབ་ད་དེ་ལན་དེ་རེད་བ། ག་རེ་ཟེར་ན། སངས་རྒྱས་བསྐྱངས་ཀྱི་ཐེག་དམན་གྱི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པ་དེ་བཤད་པ་དེ་འགྲིག་གི་མི་འདུག་ཟེར་ལབ་པ་མ་རེད། སངས་རྒྱས་བསྐྱངས་ཀྱི་ཡེ་ཐེག་དམན་ཐུན་མོང་མ་མགོན་པོ་ཀླུ་སྒྲུབ་ཀྱིས་ཡང་། ག་རེ་ཟེར་ན་ཐེག་དམན་ཐུན་མོང་མ་ཡིན་སྡེ་སྣོད་སྐབས་སུ་ཆོས་ཀྱི་བདག་མེད་བསྟན་པ་དེ་རབ་བྱེད་བདུན་པ་དང་གཙོ་བའི་ཁ་ཐུག་ལ་བཤད་པ། བཤད་པ་དེ་བདག་མེད་བསྟན་པ་དེ་ཐེག་དམན་ཐུན་མོང་མ་ཡིན་སྡེ་སྣོད་ལ་བདག་མེད་བསྟན་པ་དེ་གསུངས་པ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཡ། དེ་ནི་དེའི་བདག་མེད་བསྟན་ཏེ་ངོ་བོ་ཉིད་མེད་པའི་དོན་བསྟན་པ་རེད་ཟེར། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་བསྟན་པ་དེ་གསུངས་པ་རེད། གསུངས་པ་དེ་ལ་ད་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་བྱེད་ཀྱི་ད་སུའི་ལན་དེ་དོན་དག་སྙིང་པོ་དེ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ན། ཐེག་ཆེན་བསྟན་པ་དེ་དོན་མེད་པར་ཐལ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པས་ཞེས་ཟེར་ཞིང་ད་ལྟ་ལན་འདེབས་ལབ་ཀྱི་ལབ་རྒྱུ་དེ་ལན་འདེབས་རེད། ད་དེ་ལན་འདེབས་དེ་རེད་བ་ལབ་ཡོང་། ཨ་ནི་ལན་འདེབས་རང་ལ་ཅིག་བསྐོར་ནས་ཡང་བཤད་དགོས་རེད། ཡང་ཡིན་ད་དེ་ང་རང་ཚོ་མཐའ་མཇུག་རང་གི་ལན་རྒྱག་སྟངས་བོ་ད་ག་རང་རེད་ད། རེད་དེ་ལན་དེ་རང་ལ་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་ཆོས་ཀྱི་བདག་མེད་ག་དེ་བསྟན་ན། ཐེག་ཆེན་བསྟན་པ་དོན་མེད་དུ་འགྲོ་བ་དེ་རྒྱུ་མཚན་ལན་དེ་རང་གི་ལུགས་ལ་འགྲོ་ལུགས་འགྲོ་སྟངས་དེ་ཅིག་བཤད་དགོས་རེད། ད་ང་ཚོ་ཨེ་ན་དེ་བཞག་རེད། དེ་བཞག་ནས་ད་རྩོད་པ་ཁོ་རང་ལ་ལན་དེ་ག་རེ་ཟེར་ན། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པ་དེ་སངས་རྒྱས་བསྐྱངས་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དང་མཐུན་པ་བཤད་པ་ཡིན་ཙང་། འོ་དེ་འགྲིག་མི་འདུག་ཟེར། སངས་རྒྱས་བསྐྱངས་ལ་ཁྱེད་རང་དེ་བཤད་དེ་འགྲིག་གི་མ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་དོན་མ་རེད་ཟེར་གྱི་རེད། དོན་དག་སྙིང་པོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པ་དེ་བཤད་ཡོད་མ་རེད་གསུང་གི་རེད། ད་ལན་དེ་རང་གིས་གསུང་དགོས་ལ། ཁྱེད་རང་གིས་ཡིན་ད་དུག་ཚོ་མགོན་པོ་ཀླུ་སྒྲུབ་རབ་བྱེད་བདུན་གྱི་འགྲེལ་པའི་གཞུང་གི་དང་མཐུན་པ་བཤད་འདུག་བཤད་ཀྱི་འདུག་བ། དེ་མགོན་པོ་ཀླུ་སྒྲུབ་ཐེག་དམན་ཐུན་མོང་མ་ཡིན་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་གསུང་གི་ཡོད་མ་རེད། ཁྱེད་རང་གིས་དུག་ཚོ་བསྟན་ཟེར་ན་འགྲིག་གི་མ་རེད། དེ་བསྟན་ན་ཐེག་ཆེན་བསྟན་པ་དོན་མེད་དུ་ཐལ་གྱི་རེད་ཟེར། ད་ལན་འདེབས་རྩོད་པ་རེད། ད་ལན་འདེབས་རྩོད་པ་དེ་རེད། ད་དེ་ལ་དེ་ནི་རང་ལུགས་ད་ལན་ངོ་ག་རེ་རྒྱག་གི་ཡོད་ཟེར་ན། དབུ་མའི་སྤྱི་དོན་ནང་བཞིན་སོང་ཡོང་ག་ལ་ཁོ་ཏག་ཏག་འགྲོ་བ་རེད། ག་དུས་འགྲོ་གི་རེད་ཟེར་ན། བསྟན་ཡོད་མ་རེད། ཁྱེད་རང་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་ན་ཡང་། ཐེག་ཆེན་བསྟན་པ་དོན་མེད་དུ་ཐལ་བའི་སྐྱོན་མེད་དེ། ཐེག་ཆེན་ལ་བསྟན་པ་དེ་ཆོས་ཀྱི་བདག་མེད་ཁོ་ན་བསྟན་པའི་ཆེད་དུ་མ་རེད། འོ་ན་ག་རེ་ཟེར་ན། ཐེག་དམན་ལ་མ་བསྟན་པའི་ཐེག་ཆེན་གྱི་སྡེ་སྣོད་བཀའ་སོགས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་གང་ག་བསྟན་ཡོད་རེད། བྱས་ཙང་དེའི་ཆེད་དེ་རེད་པ། ཐེག་ཆེན་བསྟན་པ་དོན་མེད་ལ་འགྲོ་དགོས་ཡོད་མ་རེད། ཐེག་དམན་ཐུན་མོང་མ་ཡིན་པའི་མདོ་ལ་སྟོང་ཉིད་བསྟན་ཡོད་ན་ཡང་ཐེག་ཆེན་བསྟན་པ་དེ་དོན་མེད་དུ་འགྲོ་གི་མ་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ཁོ་ཆོས་ཀྱི་བདག་མེད་ཁོ་ན་བསྟན་པའི་ཆེད་དུ་གསུངས་པ་ཞིག་མ་རེད། འོ་ན་ག་རེ་ཟེར་ན། ཟབ་རྒྱས་ལམ་གཉིས་ཀ་རིམ་པ་མཉམ་དུ་ཐིམ་ཡོད། རྒྱ་ཆེ་བའི་ལམ་གྱི་རིམ་པ་སོ་སོ་གང་ག་གསུངས་པ་རེད། དེ་ཐེག་དམན་གྱི་སྡེ་སྣོད་ལ་ཡོད་མ་རེད། མེད་པ་དེ་གང་ཡིན་ཟེར་ན། རིགས་པའི་ཕྲེང་བའི་སྐབས་སུ།